ད་ས་བཅད་གསུམ་པ། དེ་ཉིད་ཀྱིས་བླ་མའི་ཆོས་གཏན་དུ་བསྟེན་པ་སོགས་གསུམ་བཀག་པ་ཟེར་ས་དེ་ནས་སོང་། ད་ཁ་ཚུགས་ཨིན་དེ་ས་བཅད་ཁོ་རང་གི་སྐབས་དེ་ལ་དེ་ཉིད་ཀྱི་ད་གཅིག་ཏུ་བདག་པོའི་གཅིག་ཏུ་ཐ་དད་གཉིས་ཤེས་པའི་ལྷག་མ། ད་གཏན་དུ་བསྟེན་པ་སོགས་གསུམ་ཟེར་རིགས་ནི་ད་གཏན་དུ་བསྟེན་པ་ཉིད་དངོས་སུ་མིན་ནས། སོགས་ཟེར་གྱི་དེའི་ནང་ལ་ལྡན་པ་དང་ཚོགས་པ་དང་ཚོགས་པའི་དབྱེ་ཟེར་གསུམ་ཡིན་ན། ཨ་ནི་གཏན་དུ་བསྟེན་པ་དང་སོགས་སྒྲས་བསྡུས་པ་ལྡན་པ་བཞག་ནས་ཨ་ནི་ཁོང་ཚོ་གསུམ་བཀག་ཟེར་ག་རེ་ཟེར་གྱི་ཡིན་ན་ཟེར། ཁ་ཚུགས་ས་བཅད་ཁོ་རང་ག་རེ་གསུམ་གཏོང་ས་ན་ཡིན་ཤེས་ཡིན་པ་དེ། ད་ཁོ་རང་ཁ་ཏི་ལྟ་དེ་ད་དེ་གཏན་དུ་བསྟེན་པ་གཅིག་དངོས་སུ་མིན་ནས་དེ་སོགས་སྒྲས་བསྡུས་པ་ལྡན་པ་དེ་གཅིག་པོ་རེད་འདུག་དེ་གསུམ་བཀག་ཟེར་ཡ་རེད་འདུག་མ་དེ་སོགས་སྒྲ་ནང་ན་ལྡན་པ་དང་ཚོགས་པ་དང་ཚོགས་པའི་དབྱེ་གསུམ་ཚིག་དེ་ཡ་རེད་མི་འདུག་ད་དེ་ལ་ནང་གསེས་གཉིས་བཤད་འདུག་གཏན་དུ་བསྟེན་པ་དང་ལྡན་པའི་ཕྱོགས་ཟེར་དེ་གསུམ་བཀག་དེ་གསུམ་བཀག་པའི་ཨ་ནི་དེ་བསྡུས་ཏེ་བསྟན་པ་ཟེར་ད་གཉིས་འདུག་དང་པོ་གཏན་དུ་བསྟེན་པ་དང་ལྡན་པ་གསུམ་པོ་དེ་ད་རང་བཞིན་ཡོད་པ་བཀག་ཡིན་དེ་ལ། རྩ་བའི་ཤོ་ལོ་ཀ་གཉིས་ནང་བཞིན་འདུག་བ་དེ། ཕུང་པོ་བདག་ཡོད་མ་ཡིན་བདག་ལ་ཡོད། ཕུང་པོ་དེ་རྣམས་ཡིན་མིན་གང་ཞིག་གང་ཞིག་འདིར། གཞན་ཉིད་ཡིན་ལ་རྟོག་པ་འདི་གྱུར་ན། གཞན་ཉིད་དེ་མེད་དེ་ཕྱིར་འདི་རྟོག་པའོ་ཟེར། ད་དེ་ཤོ་ལོ་ཀ་གཅིག་པོ་དེ་ག་རེ་གསུངས་ཡོད་ཟེར་ན། གང་ཟག་ཕུང་པོ་ལ་བརྟེན་པ་དང་ཕུང་པོ་གང་ཟག་ལ་བརྟེན་པའི་རྟེན་བརྟེན་པ་གཉིས་པོ་དེ་ཨ་ནི་རང་བཞིན་གྱིས་ཡོད་པ་མ་རེད། རྟེན་བརྟེན་པ་གཉིས་པོ་དེ་རང་བཞིན་གྱིས་མེད་པའི་རྒྱུ་མཚན་ཅི་རེད་ཟེར་ན། གཏན་དུ་བརྟེན་པ་གཉིས་པོ་དེ་རང་བཞིན་གྱིས་ཡོད་ན། ཨ་ནི་བདག་པོའི་རང་བཞིན་ཐ་དད་ཡོད་དགོས་ཡོད་རེད། རེད་བ། རྟེན་བརྟེན་པ་གཉིས་པོ་དེ་གལ་སྲིད་རང་བཞིན་གྱིས་གྲུབ་པ་ཡིན་ན་ག་རེ་ཆགས་འགྲོ་ཟེར་ན། བདག་པོའི་རང་བཞིན་ཐ་དད་པ་ཞིག་ཆགས་འགྲོ་གི་རེད། རང་བཞིན་ཐ་དད་ཟེར་གྱི་དེ། སྔར་བཀག་ཚར་བ་ཡིན་ཙང་རང་བཞིན་ཐ་དད་ཡོད་མ་རེད། རང་བཞིན་ཐ་དད་མེད་པ་ཡིན་ཙང་གཏན་དུ་བརྟེན་པའི་རང་བཞིན་གྲུབ་པ་ཡོད་མ་རེད། དཔེར་ན་སྤྱི་བཀག་ན་བྱེ་བྲག་ཁེགས་པ་ལྟ་བུ་ཞིག་གཞི་དེ་ལ་སྤྱི་གཉིས་པོ་བཀག་ཟིན་ན་བྱེ་བྲག་བུམ་པ་ཁེགས་འགྲོ་གི་རེད་བ། གཞི་དེ་ལ་མུ་བཀག་ཚར་དུས་ན་དེ་ནས་མུ་མི་འདུག་ཟེར་ན་བྲལ་བ་གི་ས་ཡོད་མ་རེད་བ། སྤྱི་བཀག་པའི་བྱེ་བྲག་ཁེགས་རེད་བ། དེ་འདྲ་ཡིན་ཙང་རང་བཞིན་གྱིས་གྲུབ་པའི་ཐ་དད། སྤྱི་བཀག་པའི་བྱེ་བྲག་གཏན་དུ་བརྟེན་པའི་རང་བཞིན་གྱིས་གྲུབ་པ་དེ་ཡང་ཁེགས་འགྲོ་གི་རེད། རྒྱུ་མཚན་ཅི་རེད་ཟེར་ན། རང་གཏན་དུ་བརྟེན་པ་གཉིས་པོ་དེ་རང་བཞིན་གྱིས་གྲུབ་ན། རང་བཞིན་ཐ་དད་དུ་གྲུབ་དགོས་རེད། རང་བཞིན་ཐ་དད་གྲུབ་ཟེར་ན་འགྲིག་གི་མ་རེད་བ། དེ་སྔར་བཀག་ཚར་རེད་ཟེར། ད་ཤོ་ལོ་ཀ་དེ་གི་དོན་དག་བཤད་ཀྱི་དེ་རེད་ད། དེ་མ་གོ་ན་ཕན་ཐོགས་མ་རེད་དེ། རེད་བ། དེ་ཤོ་ལོ་ཀ་དེ་འདི་ཚིག་ཁོ་རང་གི་དེ་ཚིག་དེ་རེད་བ། དེ་ཚིག་དེ་གི་དོན་དག་དངོས་གནས་རྡོག་རྡོག་ཅི་དེ་སྐད་ཆ་དེ་བཤད་དེ་ཡ་རེད་བ། སྐད་ཆ་དེ་བཤད་ཀྱི་དེ་བློ་ར་མ་འཕྲོད་ན་ཚིག་དེ་བརྒྱ་སྟོང་མང་པོ་འདོན་ན་ཡང་ཕན་ཐོགས་ཡོད་མ་རེད་བ། བྱས་ཙང་ཚིག་འདིའི་སྐབས་སུ་ག་རེ་བཤད་དེ་ཡོད་རེད་ཟེར་ན། བདག་དང་ཕུང་པོ་གཉིས་པོ་དེ་གཏན་དུ་བརྟེན་པ་རང་བཞིན་གྱིས་ཡོད་མ་རེད། རང་བཞིན་གྱིས་ཡིན་ན་ག་རེ་ཆགས་འགྲོ་ཟེར་ན། བདག་པོའི་རང་བཞིན་ཐ་དད་དུ་གྲུབ་དགོས་རེད། བདག་པོའི་རང་བཞིན་ཐ་དད་སྔར་བཀག་ཚར་རེད་བ་ཟེར་ལ། བདག་པོའི་རང་བཞིན་ཐ་དད་གྲུབ་པ་སྔར་བཀག་ཚར་ཡིན་ཙང་། རང་བཞིན་ཐ་དད་ཡོད་མ་རེད། རང་བཞིན་ཐ་དད་མེད་ཡིན་ཙང་གཏན་དུ་བརྟེན་པ་རང་བཞིན་ཐ་དད། གཏན་དུ་བརྟེན་པ་གཉིས་པོ་རང་བཞིན་གྲུབ་པ་ཡོད་མ་རེད་ལ། ཤོ་ལོ་ཀ་འདིའི་བསྟན་ཡ་དེ་གཙོ་བོ་དེ་བསྟན་ཏེ་ཡོད། ད་དེ་ཚིག་ཁོ་རང་དུ་བཞག་ནས་ད་ག་རེ་གསུངས་ཡོད་ཟེར་ན། ཕུང་པོར་བདག་ཡོད་མ་ཡིན་ཟེར་ན་ནི། གཟུགས་སོགས་ཕུང་པོ་ལ། གཟུགས་སོགས་ཕུང་པོ་དེ་ལ་བདག་དེ་བརྟེན་པ་རང་བཞིན་གྱིས་ཡོད་པ་མ་ཡིན། དང་པོ་དེ། ཕུང་པོ་བདག་ཡོད་མ་ཡིན་ཟེར་ནས་གཟུགས་སོགས་ཕུང་པོ་དེ་ལ་བདག་བརྟེན་བསྡད་ཡ་དེ་རང་བཞིན་གྱིས་ཡོད་པ་མ་རེད། བདག་ལ་ཡང་ཕུང་པོ་དེ་རྣམས་ཡོད་མིན་ཟེར། བདག་ལ་ཡང་ཨ་ནི་ཕུང་པོ་དེ་རྣམས་བརྟེན་པ་ག་རེ་རང་བཞིན་གྱིས་ཡོད་པ་མ་རེད་ཟེར། ད་ཕུང་པོ་ལ་བདག་བརྟེན་པ་དེ་རང་བཞིན་གྱིས་ཡོད་པ་མ་རེད། བདག་ལ་ཡང་ཕུང་པོ་བརྟེན་པ་དེ་རང་བཞིན་གྱིས་ཡོད་པ་མ་རེད་ཟེར། གང་ཕྱིར་འདི་ཟེར་ན་རྒྱུ་མཚན་གང་གིས་ཞེ་ན། དེ་འདྲ་ཡོད་པ་མ་རེད་ལབ་ཚར་རེད་བ། ག་རེ་བྱས་ནས་ཟེར་དེ་ལ་རེད་བ། རྒྱུ་མཚན་ག་རེ་ཡིན་ན། གང་གིས་ཞེ་ཟེར། རྒྱུ་མཚན་གང་གིས་ཞེ་ན་ག་རེ་བྱས་ནས་ཟེར་ལ། འདིར་ཟེར་ན་བདག་དང་ཕུང་པོ་ལ་དཔྱད་པའི་སྐབས་འདིར། རེད་བ། བདག་པོ་ལ་བཅས་པའི་སྐབས་འདིར། གཞན་ཉིད་ཡིན་ན། བདག་པོ་ལ་བཅས་པའི་སྐབས་འདིར་བདག་པོའི་དངོས་པོ་དེ་རང་བཞིན་གྱིས་གཞན་དང་ཐ་དད་ཀྱི་ཡུལ་དུ་གལ་སྲིད་ཡིན་ན། ཨ་ནི་རྟེན་དང་བརྟེན་པ་རང་བཞིན་གྱིས་ཡོད་བསམ་ཡག་གི་རྟོག་པ་འདི་ཡང་དག་པ་ཞིག་ཨ་ནི་འགྱུར་གི་རེད། གཞན་ཉིད་ཡིན་ན་རྟོག་པ་འདི་གྱུར་ན་ཟེར་ག་རེ། བདག་དང་ཕུང་པོ་ལ་བཅས་པའི་སྐབས་འདི་བདག་པོའི་རང་བཞིན་གྱིས་གཞན་ཞིག་ཐ་དད་ཞིག་གྲུབ་པ་ཞིག་གལ་སྲིད་ཡིན་ན། དེ་ལ་ག་རེ་ཆགས་པ་རེད་ཟེར་ན། བདག་དང་ཕུང་པོ་གཉིས་པོ་དེ་རྟེན་དང་བརྟེན་པ་རང་བཞིན་ཡོད་བསམ་པའི་རྟོག་པ་འདི། རེད་བ། རྟོག་པ་དེ། ཡང་དག་པ་ཕྱིན་ཅི་མ་ལོག་པ་ཞིག་སྐབས་འདི་ཨ་ནི་ག་འགྱུར་འགྲོ་གི་རེད། འགྱུར་ཟེར་ན་འགྲིག་གི་རེད་ཟེར་ལ། ཡིན་ན་ཡང་། གཞན་ཉིད་དེ། གཞན་ཉིད་དེ་མེད་དེའི་ཕྱིར་ཟེར། བདག་པོའི་རང་བཞིན་གྱིས་གཞན་ཉིད་ཡིན་པ་དེ་ཐ་དད་དེ། མེད་པ་ང་བཀག་ང་མེད། མེད་ཀྱི་ང་དེ་ག་རེ་བཀག་ཟིན་པ་རེད་བ། རྒྱུ་མཚན་དེའི་ཕྱིར། ཨ་ནི་བདག་དང་ཕུང་པོ་གཉིས་ཕན་ཚུན་རྟེན་བརྟེན་པ་རང་བཞིན་གྱིས་གྲུབ་པ་ཡིན་བསམ་པའི་རྟོག་པ་འདི་ཕྱིན་ཅི་ལོག་ཡིན་རེད་ཟེར་ལ། རེད་བ། རྟོག་པ་འདི་ནི་ཕྱིན་ཅི་ལོག་པའོ་ཟེར་ལ། མདོར་ན་དེ་ག་རེ་གསུངས་བཞག་ད་ལྟ་གི་བཤད་བསྡད་ཡ་དེ་རེད། བདག་དང་ཕུང་པོ་གཉིས་པོ་དེ་རྟེན་དང་བརྟེན་པ་རང་བཞིན་གྱིས་གྲུབ་པ་ཞིག་ཡོད་མ་རེད། ཡོད་ན། བདག་པོའི་རང་བཞིན་ཐ་དད་ཀྱིས་གྲུབ་དགོས་པ་ལས་རང་བཞིན་ཐ་དད་དུ་གྲུབ་པ་སྔར་བཀག་ཟིན་པའི་ཕྱིར། དེ་གསུངས་ཡོད། བདག་པོའི་རྟེན་དང་བརྟེན་པ་རང་བཞིན་གྱིས་གྲུབ་པ་བཀག་སྟངས་དེ་འདྲ་རེད་ད། ད་ཤོ་ལོ་ཀ་གཉིས་པ་དེ། བདག་ནི་གཟུགས་ལྡན་མི་ལྡན་གང་ཞིག་བདག་ཡིན་མིན་དེའི་ཕྱིར། ལྡན་དེ་གཞལ་བ་མེད། གཞན་ནི་སྣང་སྟེ་གཞན་མིན་གཟུགས་ལྡན་ན། བདག་ནི་གཟུགས་ལས་དེ་ཉིད་གཞན་ཉིད་མེད་ཟེར་ཤོ་ལོ་ཀ་གཅིག་དེ་གི་ད། བདག་ཕུང་པོ་དང་རང་བཞིན་གྱིས་གྲུབ་པ་བདེན་པ་དེ་བཀག་ཡོད། བདག་ཕུང་པོ་དང་རང་བཞིན་གྱིས་གྲུབ་པ་བདེན་པ་བཀག་སྟངས་ཅི་རེད་ཟེར་ན། བདེན་པ་དེ་ལ་ངོ་བོ་ཐ་དད་ཀྱི་བདེན་ཚུལ་གཅིག་དང་ངོ་བོ་གཅིག་པའི་བདེན་ཚུལ་གཉིས་ལས་ཡོད་མ་རེད། རེད་བ། བདེན་ཚུལ་དེ་ལ་ངོ་བོ་ཐ་དད་ཀྱི་བདེན་ཚུལ་གཅིག་དང་ངོ་བོ་གཅིག་པའི་ཚུལ་གྱི་བདེན་ཚུལ་གཉིས་ལས་ཡོད་མ་རེད། ངོ་བོ་ཐ་དད་ཀྱི་བདེན་ཚུལ་དེ་དཔེར་ན་ལྷས་བྱིན་ལ་རྟ་དང་ནི། རྟ་དང་ནི་ག་རེ་ཡོད། ཟོག་ལ་སོགས་པའི་སྒོ་ཕྱུགས། སྒོ་ཟོག་ལྷས་བྱིན་ལ་དེ་འདྲའི་སྒོ་ཟོག་དོན་དག་ལྡན་ཟེར་ཡ་དེ་ངོ་བོ་ཐ་དད་ཀྱི་བདེན་རྟགས་ལྟ་བུ་རེད། ངོ་བོ་གཅིག་པའི་གི་བདེན་ཚུལ་དེ་ལྷས་བྱིན་ཁོ་རང་ལ་རྐང་པ་དང་ལག་པ་ལ་སོགས་པའི་ཕུང་པོའི་ཆ་ཤས་བདེན་རྟགས་དེ་རེད། ངོ་བོ་གཅིག་པའི་བདེན་ཚུལ་དེ། བདེན་ཚུལ་ལ་ངོ་བོ་དེ་ལྟ་བུའི་ངོ་བོ་ཐ་དད་བདེན་ཚུལ་གཅིག་དང་ངོ་བོ་གཅིག་པའི་གི་བདེན་ཚུལ་གཉིས་མ་གཏོགས་ཡོད་མ་རེད་ཟེར། ད་གང་ཟག་ལ་ཕུང་པོ་ལྡན་ན། གང་ཟག་ལ་ཕུང་པོ་རང་བཞིན་གྱིས་ལྡན་ན། ཨ་ནི་རང་བཞིན་ཐ་དད་པའི་བདེན་ཚུལ་གཅིག་དང་། རེད་བ། རང་བཞིན་གཅིག་པའི་གི་བདེན་ཚུལ་གཉིས་མ་གཏོགས་ཡོད་མ་རེད་ཟེར་ལ། རང་བཞིན་ཐ་དད་པའི་གི་བདེན་ཚུལ་ཡིན་ན། བདག་པོའི་རང་བཞིན་ཐ་དད་དུ་གྲུབ་ཀྱི་རེད། དེ་སྔར་བཀག་ཚར་བ་རེད་ཟེར། རང་བཞིན་གཅིག་པའི་བདེན་ཚུལ་ཡིན་ན་བདག་པོའི་གཅིག་གྲུབ་ཚུལ་དེ་རེད། དེ་སྔར་བཀག་ཚར་བ་རེད་ཟེར། དེ་འདྲ་ཡིན་ཙང་གང་ཟག་ལ་ཕུང་པོ་རང་བཞིན་གྱིས་ལྡན་ཟེར་ཡ་དེ་མི་འདུག་ཟེར་ལ། གང་ཟག་ལ་ཕུང་པོ་རང་བཞིན་གྱིས་ལྡན་ན་གར་ལྡན། ངོ་བོ་གཅིག་པའི་བདེན་པ་དང་ངོ་བོ་ཐ་དད་ཀྱི་བདེན་ཚུལ་གཉིས་ལས་མ་འདས། བདེན་ཚུལ་གཉིས་པོ་གང་དེ། བདེན་རང་བཞིན་ཐ་དད་ལྡན་ན་བདག་པོའི་ཐ་དད་ཡིན་གྱི་དེ་ནི་བཀག་ཚར། རང་བཞིན་གཅིག་པའི་ཚུལ་གྱིས་ལྡན་ན་གཅིག་ཡིན་གྱི་དེ་ནི་སྔར་བཀག་ཚར། རེད་བ། དེ་འདྲ་ཡིན་ཙང་ད་རང་བཞིན་གྲུབ་པ་ལྡན་ཟེར་ཡ་དེ་མི་འདུག་ཟེར་ནས་འོ་ད། ཤོ་ལོ་ཀ་གཉིས་པའི་སྐབས་སུ་བདག་ལ་ཕུང་པོ་རང་བཞིན་གྲུབ་པ་ལྡན་པ་བཀག་སྟངས་དེ་འདྲ་ཞིག་བཀག་ཡོད་ད། ཤོ་ལོ་ཀ་གཉིས་པའི་དོན་དག་དེ་རེད། དེ་བློ་ལ་ཤར་དགོས་ཡོད་རེད། རེད་བ། དེ་ད་གིན་དེ་བཤད་པ་ནང་བཞིན་དོན་དག་དེ་བློ་ལ་མ་ཤར་ན་ཚིག་སྐམ་པོ་ནས་ན་སྐམ་པོ་རང་རེད་ད་དེ། རེད་བ། དེ་ཤོ་ལོ་ཀ་གཉིས་པོ་དེ་གི་དོན་དག་དེ་འགྲེལ་བཤད་རྒྱག་དེ་ཡོད། ད་དེ་ཁོ་རང་ཚིག་ཏུ་མ་བཞག་པ་ཡིན་ན། བདག་ནི་གཟུགས་ལྡན་མི་ལྡན་ཟེར། རེད་བ། བདག་དེ་གཟུགས་སོགས་ཕུང་པོ་དང་རང་བཞིན་གྱིས་ལྡན་པ་ཡིན། ལྡན་ཟེར་ཡ་དེ་མི་ལྡན་པ། མི་ལྡན་གྱི་ལྡན་གི་ཡོད་མ་རེད་ལ། གང་ཕྱིར་ཟེར། རྒྱུ་མཚན་གང་གིས་ཞེ་ན། ག་རེ་བྱས་ནས་ཟེར་ལ། རེད་བ། ག་རེ་བྱས་ནས་ཟེར་ལ་རེད་ན། བདག་ཡིན་མིན་དེའི་ཕྱིར། ལྡན་དེ་གཞལ་བ་མེད་ཟེར། བདག་དེ་རང་བཞིན་གྱིས་གྲུབ་པའི་ཐ་དད་དང་གཅིག་གང་དུ་ཡང་ཡོད་པ་མིན་པ་སྔ་ནས་བཤད་ཟིན་པ་རེད་བ། སྔ་ནས་བཤད་ཟིན་པ་དེའི་ཕྱིར། དེ་འདྲ་ཡིན་ཙང་བདག་དེ་ནི་ག་རེ་ཡིན། གཟུགས་སོགས་ཕུང་པོ་དང་ལྡན་པའི་དོན་རང་བཞིན་གྱིས་ཡོད་ཀྱི་ཟེར་ནས་ཕར་གཞལ་བ་བསམ་ན་འགྲིག་མ་རེད་ཟེར་ལ། རེད་བ། ད་དེ་གི་ཆ་འདྲ་ན་དེ་བཤད་ཡོད་རེད། མདོར་ན་དེ་ལྟ་ ག་རེ་བཤད་ཟེར་བདག་དེ། གཟུགས་སོགས་ཕུང་པོ་ལ་བདེན་པར་རང་བཞིན་གྱིས་ཡོད་པ་མ་རེད། གཟུགས་བདེན་མི་འདོད་ཟེར་ཏེ། བདག་ཟེར་ཏེ་ཁོ་ཁྱད་གཞི་ལྟ་བུ་བདག་ནི་ཟེར་ཁོ་ཁྱད་གཞི་བཟུང་ནས། ད་ཁོ་གསལ་བ་ན་དེ། གཟུགས་སོགས་ཕུང་པོ་ལ་རང་བཞིན་གྱིས་བདེན་པ་མི་འདོད་དེ། འོ་ན་དེ་འོག་མ་དེ། བདག་དེ། གཟུགས་སོགས་ཕུང་པོ་དང་ལྡན་པའི་སྟེང་རང་བཞིན་ཡོད་ཅེས་གཞལ་བར་མི་བྱ་སྟེ། དེ་ཉིད་དེ་རྒྱུ་མཚན་ག་རེ་ཟེར་ན། གང་གིས་ཤེས་ཟེར་རྒྱུ་མཚན་ག་རེ་བྱས་ནས་ཟེར་ན། བདག་དེ་ཕུང་པོ་དང་རང་རྒྱུད་གཅིག་དང་ཐ་དད་གང་དུ་ཡང་ཡོད་པ་མིན་པ་དེའི་ཕྱིར་ཟེར་དེ་ནང་ན་ཞིག་བཤད་ཡོད་རེད། ད་རྐང་པ་དང་པོ་གཉིས་པོ་དེ། རེད་བ། ད་རྐང་པ་ཕྱི་མ་གཉིས་པོ་དེ་གི་ཆ་འདྲ་བཤད་ཡོད་རེད། བདག་དེ་ཕུང་པོ་དང་རང་རྒྱུད་གཅིག་དང་ཐ་དད་གང་དུ་ཡང་མེད་ན། ཨ་ནི་རང་བཞིན་གྱིས་བདེན་པ་མེད་དགོས་པའི་ཁྱབ་པ་དེ་ག་རེ་བྱས་ནས། བདག་དེ་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་ན་བདག་ཕུང་པོ་དང་བདེན་པ་རང་བཞིན་མེད་དགོས་ཏེ་ཁྱབ་སྟེ་ཟེར། ཁྱབ་སྟེ་ཟེར་ད་ཆ་རེ་བཤད་ཡོད། རེད་བ། བྱས་ཙང་ང་། བདེན་སྟངས་དེ་ལ་ངོ་བོ་ཐ་དད་ཀྱི་བདེན་ཚུལ་དང་ངོ་བོ་གཅིག་པའི་གི་བདེན་ཚུལ་གཉིས། ཁ་འཛིན་བྱས་པ་རེད་ལབ་ཡོད། ངོ་བོ་གཞན་པའི་བདེན་ཚུལ་ཅི་རེད་ཟེར་ན་གཞན་ནི་རྣམ་བདེན་ཟེར་ལ། ངོ་བོ་གཞན་ནི་ཟེར་ངོ་བོ་གཞན་གྱི་བདེན་སྟངས་ག་འདྲ་རེད་ཟེར་ན་དཔེར་ན། ལྷན་སྐྱེས་ལ་རྣམ་ཟེར་ན་རྟ་གཟུགས་སེམས་ཅན་ཟེར་ཡོད། འདི་བདག་ཉིད་རེད། རྟ་གཟུགས་སེམས་ཅན་སྒོ་ཕྱུགས་ཀྱི་བདག་ཉིད། བྱས་ཙང་ང་། གཞན་བདེན་སྟངས་ཅི་འདྲ་ཞིག་རེད་ཟེར་ན་དཔེར་ན་ལྷན་སྐྱེས་ལ་རྟ་གཟུགས་སེམས་ཅན་ལ་སོགས་པའི་རྣམ་ཟེར་ན་འདྲ། སྒོ་གཟུགས་དེ་དག་ཨ་ནི་བདེན་སྟངས་ལྟ་བུ་ཞིག་རེད། དེ་འདྲའི་གི་གཞན་བདེན་པ་མ་རེད། རེད་བ། ངོ་བོ་གཅིག་པའི་བདེན་སྟངས་དེ་ཅི་རེད་ཟེར་ན་དཔེར་ན་ལྷན་སྐྱེས་ལ་གཟུགས་དང་ལྡན་ན། ལྷན་སྐྱེས་ལ་གཟུགས་དང་ལྡན་ཚུལ་དེ་འདྲ་བ་ཞིག་རེད། རེད་བ། ལྡན་ན། ད་བདག་དེ་དེ་འདྲའི་ལྷན་སྐྱེས་ལ་སྒོ་གཟུགས་ལྡན་པ་ལྟ་བུའི་གཞན་བདེན་པ་དང་། ལྷན་སྐྱེས་ལ་གཟུགས་ལྡན་པ་ལྟ་བུའི་ངོ་བོ་གཅིག་པའི་བདེན་ཚུལ་གཉིས་པོ་གང་ཡང་བདག་དེ་གཟུགས་དང་ལྡན་ཚུལ་དེ་ཡོད་མ་རེད། རེད་བ། རྒྱུ་མཚན་ཅི་རེད་ཟེར་ན། ངོ་བོ་ཐ་དད་ཀྱི་བདེན་ཚུལ་དེ་ཡིན་ན། བདག་པོའི་ཐ་དད་དུ་གྲུབ། ངོ་བོ་གཅིག་པའི་བདེན་ཚུལ་དེ་ཡིན་ན་ག་རེ། བདག་པོའི་གཅིག་ཏུ་ཆགས། དེ་འདྲ་ཡིན་ཙང་བདག་ནི་གཟུགས་དེ་ལས་དེ་ཉིད་དུ་གཅིག་གཞན་ཟེར་ཐ་དད། བདག་ནི་གཟུགས་དེ་ལས་གཅིག་ཏུ་ཐ་དད་གང་དུ་ཡང་མ་གྲུབ་པ་བཀག་ཟིན་པ་རེད་བ་ཟེར། གང་དུ་གྲུབ་པ་ཨ་ནི་ག་རེ། ང་བཀག་ཟིན་པ་ཡིན་པའི་ཕྱིར། འོ་དེ་རེད་ལ། ཚིག་ཁོ་རང་གི་གཞན་བྱས་ན། ད་གཉིས་པ་དེ། དེ་འདྲའི་གསུམ་པོ་དེ་བཀག་པའི་དེ་ནི་དེ་དུས། གཟུགས་བདག་མ་ཡིན་བདག་ནི་གཟུགས་ལྡན་མིན། གཟུགས་ལ་བདག་མེད་བདག་ལ་གཟུགས་ཡོད་མིན། དེ་ལྟར་རྣམ་དཔྱོད་ཕས་རྒོལ་ཤེས་བྱ་སྟེ། དེ་ལྟར་བདག་ཏུ་ལྟ་བ་ཉིད་ཕྱིར་འདོད་ཟེར། ད་འདི་ཡིན་འཇིག་ལྟ་ཉེར་ཞིའི་ངོས་འཛིན་ཡིན། འཇིག་ལྟ་ཉེར་ཞིའི་ངོས་འཛིན་ནི་ཉེར་ཞི་པོ་དེ་དག་གིས་ཇི་ལྟར་འཛིན་པ་ལྟར་བདག་དེ་ནི་ག་རེ། ཡོད་མ་རེད་ཟེར་ནས་བཀག་ཡོད་རེད་བ། ད་གཟུགས་དེ་བདག་གཟུགས་བདག་མ་རེད་ཟེར་གྱི་ཅི། དེ་ཡང་གཟུགས་བདག་མ་ཡིན་ཟེར་ན་གཟུགས་བདག་ཏུ་ལྟ་བ་དེ་འཇིག་ལྟ་གཅིག་རེད། གཟུགས་བདག་ཏུ་ལྟ་བ་ཟེར་དེར་ད། གཟུགས་བདག་ཏུ་ལྟ་བ་དེ་འཇིག་ལྟ་དང་པོ་དེ་བཞག་ནས་དེའི་ལྟ་བ་ནང་བཞིན་ཡོད་པ་མ་ཡིན་ཟེར་གྱི་ཅི། བདག་ནི་གཟུགས་ལྡན་མིན་ཟེར་རེད། བདག་གཟུགས་དང་རང་བཞིན་གྱིས་ལྡན་པར་ལྟ་བ་དེ་འཇིག་ལྟ་གཉིས་པ་བཞག་ནས་དེའི་འཇིག་ལྟ་གཉིས་པ་དེ་གི་ལྟ་བ་ནང་བཞིན་ཡོད་པ་མ་རེད། རེད་བ། གཉིས་ཀྱི། གཟུགས་ལ་ཨ་ནི་ག་རེ་ཡིན་པ། བདག་མེད་ཟེར། གཟུགས་ལ་བདག་རང་བཞིན་གྱིས་བརྟེན་པ་ཡོད་པར་ལྟ་བ། གཟུགས་ལ་བདག་རང་བཞིན་གྱིས་བརྟེན་པ་ཡོད་པར་ལྟ་བ་དེ་འཇིག་ལྟ་གསུམ་པ་དེ་བཞག་ནས་དེའི་ལྟ་བ་ལྟར་གཟུགས་ལ་བདག་ཡོད་པ་མ་རེད། བདག་ལ་ངོ་གཟུགས་ཡོད་མིན་ཟེར། བདག་ལ་གཟུགས་རང་བཞིན་གྱིས་གྲུབ་པ་བརྟེན་པར་ལྟ་བ། འཇིག་ལྟ་བཞི་པ་དེ་བཞག་ནས་དེའི་ལྟ་ཚུལ་ནང་བཞིན་ཡོད་པ་མ་རེད། རེད་བ། དེ་ལྟར་གཟུགས་ལ་ཇི་ལྟར་བཞག་པ་དེ་ལྟར། ཨ་ནི་རྣམ་པ་བཞི་པོ་དེ་ཕུང་པོ་ལྷག་མ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་ཤེས་ལ་ཡང་ཕུང་པོ་ལྷག་མ་ཀུན་ལ་ཚུལ་དེ་ལྟར་ཤེས་པར་བྱ་སྟེ། དེ་དག་ ཕུང་པོ་ལྔ་པོ་རེ་རེ་ལ་རྣམ་པ་གཞན་གཞན་མི་རྟགས་སུ་དེ་དག་ཅིག་ལྡང་ཡིན་དུས་ན་དེ་དག་བདག་ཏུ་ལྟ་བ་ག་ཚོད་ཆགས་རེད། ཉེར་ཞེན་ཡིད་ལ་ཡོད་རེད། ད་ལྟ་གཟུགས་ཀྱི་ཕུང་པོ་ལ་བཞག་སོང་བ། གཟུགས་ཀྱི་ཕུང་པོ་ལ་རྣམ་པ་བཞིར་ཇི་ལྟར་བཞག་པ་དེ་ནང་བཞིན་གྱི་ཕུང་པོ་ལྷག་མ་བཞི་པོ་ཀུན་ལ་ཡང་རྣམ་པ་དེ་དག་རེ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 ་བཞག་དགོས་རེད། དེ་ལྟ་བུའི་གི་གཞི་ལྔ་20་པོ་དེ་རྟགས་སུ་20་པོ་དེ་འཇིག་ལྟ་ཉེར་ཞེན་ཟེར་གི་རེད། དེ་འདྲའི་འཇིག་ལྟ་ཉེར་ཞེན་པོ་ཇི་ལྟར་ལྟ་བ་ནང་བཞིན་གྱི་ཨ་ནི་དེ་ལ་ག་རེ་བདག་དེ་དེ་འདྲ་ཆགས་ཡོད་མ་རེད་ཟེར་ལ། ད་འདིའི་འཇིག་ལྟ་ཉེར་ཞེན་པོ་ངོས་བཟུང་བྱས་དེ་དག་གི་ཇི་ལྟར་ལྟ་ཚུལ་ནང་བཞིན་བྱས་ནི་ག་རེ་བདག་དེ་མེད་པ་ཞིག་གསུངས་སོང་ང་། ད་འདིའི་སྐབས་སུ་ད་ཡང་གནད་དེ་གལ་ཆེན་པོ་ཞིག་དང་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད། ད་འདི་ཡང་སོ་སོ་གི་ཀླད་པ་དཀྲུག་དཀྲུག་གཏོང་བསམ་བློ་གཏོང་། ཁ་ནང་དུ་ཆུ་སོ་ནང་དུ་ཆུ་ནས་ཡང་ཡང་བསམ་བློ་གཏོང་བསྡད་མཁན་གྱི་གནས་ཚུལ་གལ་ཆེན་པོ་ཞིག་གི་མཚམས་སླེབས་ཚར། གདམས་ངག་གི་ནང་ལས་སྔར་ཁ་སང་བཤད་ཟིན་པའི་གདགས་གཞི་བཏགས་ཆོས་སྐོར་དེ་ཧ་ཅང་གལ་གནད་ཆེན་པོ་ཅིག་དེ་ཡིན་ཙང་ད་ངས་གདགས་གཞི་གཏོང་གི་སྐོར་དེ་ཉི་མ་གསུམ་རིང་སྐད་ཆ་བཤད་ཡིན་པ། ད་ཡང་འདིའི་སྐོར་དེ་ཡང་གནད་འགག་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད། གདམས་ངག་སྐབས་སུ། འདི་ཡང་ཡང་ཡང་བསམ་བློ་གཏོང་དགོས་ཡ་ཆགས་ཀྱི་ཡོད། རེད་བ། རིགས་གཅིག་གིས་ད་ལྟ་འཇིག་ལྟ་ཉེར་ཞེན་པོ་འདི་དཔལ་ལྡན་ཐལ་འགྱུར་བའི་ལུགས་ལ་ད་ག་རང་འཇིག་ལྟ་མཚན་ཉིད་པ་ཡིན་ཟེར་ནས། ཨ་ནི་མཁས་པ་ཁག་ཅིག་གིས་དེ་བཤད་ཀྱི་ཡོད། འདི་ད་ལྟ་ངོས་འཛིན་བཟོ་ཡ་འཇིག་ལྟ་ཉེར་ཞེན་འདུག་བ། ངོས་འཛིན་བཟོ་བསྡད་ཡ་འཇིག་ལྟ་ཉེར་ཞེན་པོ་དེ། ཐལ་འགྱུར་བའི་ལུགས་ལ་དེ་ནི་ག་རེ་འཇིག་ལྟ་དངོས་གནས་ཡིན་ཟེར་ནས། ཁག་ཅིག་གིས་དེ་སྐད་ཆ་བཤད་ཀྱི་ཡོད། རེད་བ། ཡང་རིགས་གཅིག་གིས་འདི་འཇིག་ལྟ་ཉེར་ཞེན་པོ་དེ་འཇིག་ལྟ་མཚན་ཉིད་པ་མ་རེད་ཟེར་གྱི་ཡོད། ཁྱེད་ལྟ་ན་ག་རེ་བསམ། བྱས་ཙང་འདི་འཇིག་ལྟ་ཉེར་ཞེན་པོ་དེ་འཇིག་ལྟ་མཚན་ཉིད་པ་རེད་པས། འཇིག་ལྟ་མཚན་ཉིད་པ་མ་རེད་པས་ཟེར་སྐད་ཆ་ཞིག་དྲི་བ་དེ་ག་རེ་རེད་ཤག་དེ་ནི། སོ་སོ་བློར་ཅི་ཤར་གི་ནི། བྱས་ཙང་ང་དེ་མཁས་པའི་ཁྲོད་ལ་ཡང་འདི་འཇིག་ལྟ་ཉེར་ཞེན་པོ་དེ་འཇིག་ལྟ་མཚན་ཉིད་པ་ཡིན་ཟེར་མཁན་གཅིག་དང་འཇིག་ལྟ་མཚན་ཉིད་པ་མ་ཡིན་ཟེར་མཁན་གྱི་ཕྱོགས་གཉིས་ཡོད་རེད་བ། སྤྱིར་བཏང་རང་སྡེ་དབུ་མའི་ལུགས་ལ། རེད་བ། བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་ལ་ཐུག་གི་བར་རང་སྡེ་དབུ་མའི་ལུགས་ལ་འཇིག་ལྟ་ཉེར་ཞེན་པོ་དེ་འཇིག་ལྟ་མཚན་ཉིད་པ་ཡིན་པ་ལ་རྩོད་ག་གེ་ཡོད་མ་རེད། ཁོ་འཇིག་ལྟ་ཉེར་ཞེན་པོ་དེ་འཇིག་ལྟ་མཚན་ཉིད་པ་ཏག་ཏག་ཆགས་བསྡད་ཡོད། དཔལ་ལྡན་ཐལ་འགྱུར་བའི་ལུགས་ལ་འདི་འཇིག་ལྟ་ཉེར་ཞེན་པོ་དེ་འཇིག་ལྟ་མཚན་ཉིད་པ་ཡིན་དང་མ་ཡིན་དང་རུ་དཔྱད་ཀྱི་ཆགས་ཚར། འཇིག་ལྟ་འདི་ཉེར་ཞེན་པོ་དེ་འཇིག་ལྟ་ཉེར་ཞེན་ཡིན་ཟེར་དངོས་གནས་འཇིག་ལྟ་མཚན་ཉིད་པ་ཡིན་ཟེར་ལབ་པ་ཡིན་ན། ཁག་པོ་ཆགས་ཚར། རེད་བ། དཔེར་ན་འཇིག་ལྟ་དང་པོ་དེ། བདག་དེ་རང་བཞིན་གྲུབ་པའི་ཨ་ནི་ད་ཁོ་སྤྱིར་བཏང་དགག་བྱའི་ང་ཚོ་རྣམ་བཅད་རྣམ་པ་བདུན་གི་ནང་ནས་དགག་བྱའི་ཁྱད་པར་ཤེས་དགོས་ས་གི་བཞི་དང་ཁྱད་པར་བཞག་མི་དགོས་པ་གསུམ་ཡོད་རེད། དེ་དགོངས་པ་རབ་གསལ་ནང་གསལ་པོ་གསུངས་པ་རེད། རྣམ་བཅད་རྣམ་པ་བདུན་གི་ནང་ལོགས་ལས། དགག་བྱའི་གི་ཁྱད་པར་བཞག་དགོས་ས་གི་ངེས་པར་དུ་བཞག་དགོས་ས་གི་བཞི་ཡོད་རེད། ག་རེ་ཟེར་ན་བདག་དང་ཕུང་པོ་གཉིས་ཐ་དད་རེད་བ། ཐ་དད་ཡིན་ཙང་ཐ་དད་མ་ཡིན་ཟེར་ལབ་ན་འགྲིག་གི་མ་རེད་བ། དེ་ལ་ངེས་པར་དུ་ཐ་དད་མ་ཡིན་ཟེར་དེ་ཡིན་དུས་ག་རེ། རང་བཞིན་གྲུབ་པའི་ཐ་དད་མ་ཡིན་ཟེར་དགག་བྱའི་ཁྱད་པར་ངེས་པར་བཞག་དགོས་ཡིན་ཞེས་རེད་བ། དེ་བ་ནང་བཞིན་བདག་དེ་ཕུང་པོ་ལ་ཕར་བསྟན་ཡ་དང་ཕུང་པོ་དེ་བདག་དེ་ལ་ཚུར་བསྟན་ཡ། རྟེན་བརྟེན་པ་གཉིས། བདག་ལ་གཟུགས་སོགས་ཕུང་པོ་ལྡན་པ་གསུམ་པོ་དེ་ཐ་སྙད་དུ་ཡོད་རེད། དེ་དག་མེད་ཟེར་འགྲིག་གི་མ་རེད་བ། ཐ་སྙད་དུ་ཡོད་རེད་བ། དེ་དག་ལ་རང་བཞིན་གྱིས་གྲུབ་པའི་རྟེན་དང་བརྟེན་པ་དང་རང་བཞིན་གྲུབ་པའི་བདེན་པ་མ་ཡིན་ཟེར་ནས། ད་དེ་དག་བཞི་འདུག་བ་ད། དག་པའི་ཐ་དད་རྟེན་དང་བརྟེན་པ་གཉིས་བདེན་པ་བཞི་སྟེ། ཁོ་ཚོ་བཞི་བོ་དེ་ཐ་སྙད་དུ་མེད་ཟེར་ན་འགྲིག་གི་མ་རེད། ཐ་སྙད་དུ་ཡོད་རེད་བ། དེ་དག་ལ་མེད་ཟེར་དེ་ཡོད་དེ་རང་བཞིན་གྱིས་གྲུབ་པ་དང་ངོ་བོས་གྲུབ་པའི་མེད་ཟེར་ནས་དགག་བྱ་ལ་ཁྱད་པར་ངེས་པར་དུ་བཞག་དགོས་ཆགས་ཡོད། ད་བདག་ཕུང་པོ་དེ་གཅིག་མ་ཡིན། རེད་བ། བདག་ཕུང་པོའི་ཚོགས་པ་མ་ཡིན། ཕུང་པོའི་དབྱིངས་མ་ཡིན་ཟེར་དེ་ཡིན་དེ་གསུམ་པོ་དེ་ཐ་སྙད་དུ་རེད་ཡ་མ་རེད་བ། བདག་ཕུང་པོ་དེ་གཅིག་མ་རེད་བ། བདག་ཕུང་པོའི་ཚོགས་པ་མ་རེད་བ། བདག་ཕུང་པོའི་དབྱིངས་མ་རེད་བ། བྱས་ཙང་དེ་གསུམ་ལ་དགག་བྱའི་ཁྱད་པར་ངེས་པར་དུ་བཞག་དགོས་ཡ་ཅིག་མ་རེད། བཞག་ན་མི་ཆོག་པ་ཡོད་མ་རེད་དེ་ངེས་པར་དུ་བཞག་དགོས་ཡ་ཅིག་མ་རེད། ད་གིན་བཞི་བོ་དེ་ལ་ངེས་པར་དུ་བཞག་དགོས་མ་གཏོགས་འགྲིག་གི་མ་རེད་དེ་ཐ་སྙད་ཀྱི་རྣམ་གཞག་ཆོག་ནོ། རེད་བ། ད་ལྟ་རྣམ་བཅད་རྣམ་པ་བདུན་གྱི་ནང་ལོགས་ལ་དང་པོ་དེ་དང་ཐ་མ་གཉིས་པོ་དེ་ལ། ཐ་སྙད་དུ་ཡང་མེད་ཡིན་ཙང་། དེ་དག་གི་ཁྱད་པར་ངེས་པར་དུ་བཞག་དགོས་ཀྱི་མ་རེད་བ། བཞག་ན་མི་ཆོག་པ་མ་རེད། བཞག་ན་འགྲིག་རེད། རེད་བ། ད་ཨ་ལས་འཇིག་ལྟ་ཉེར་ཞེན་གྱི་དང་པོ་དེ། དགག་བྱའི་ཁྱད་པར་བཞག་ན་འདྲ་མ་བཞག་ན་འདྲ་དེ་འཇིག་ལྟ་རྩ་བ་ཉིད་ཆགས་ཀྱི་མ་རེད། དཔེར་ན་དགག་བྱའི་ཁྱད་པར་མ་བཞག་ནས་བདག་དེ་གཟུགས་སོགས་ཕུང་པོ་འཛིན་པ་དེ་ལྟ་ཚུལ་དེ། གཟུགས་བདག་གཟུགས་དེ་ལྟ་བ་དེ། རེད་བ། བདག་དེ་དམིགས་ཡུལ་བཟུང་ནས་དེ་ཉིད་ག་རེ་ཡིན་གོ། འོ་ཡ། གཟུགས་ལྟ་ཟེར་ཏེ། ཡང་ན། གཟུགས་དེ་མིག་བཟུང་ནས་དེ་བདག་ཏུ་ལྟ་བ། གཟུགས་དམིགས་ཡུལ་དུ་བཞག་ནས་གཟུགས་སུ་གཟུགས་དེ་དམིགས་ཡུལ་དུ་བཟུང་ནས་ཚེ་དེ་ཚེ་བདག་ཏུ་ལྟ་བ། གཅིག་འོ་ཡ། ཨ་ནི། གཟུགས་དེ་དམིགས་ཡུལ་དུ་བཟུང་ནས་དེ་ཕུང་པོ་ལ་ཚུར་བརྟེན་པ་ལྟ་བ། བདག་དེ་གཟུགས་ལ་ཕར་བརྟེན་པ་ལྟ་བ། གཟུགས་ཕུང་པོ་ལ་ལྡན་པ་ལྟ་བུ། དེ་འདྲའི་གཟུགས་དེ་ཁྱད་པར་གྱི་གཞི་བཟུང་བ་ཡིན་ན། གང་ཟག་བདག་འཛིན་ཁོ་རང་ཆགས་ཀྱི་མ་རེད་བ། གང་ཟག་གི་བདག་འཛིན་གྱི་དམིགས་རྣམ་གཉིས་ཀྱི་དམིགས་ཡུལ་ཡིན་ན་ཆོས་དང་གང་ཟག་གཉིས་ཆོས་མ་ཡིན་པའི་ཆ་རེད། ད་ལྟ་གཟུགས་ཀྱི་ཕུང་པོ་དེ་ཆོས་དང་གང་ཟག་གཉིས་སུ་ཆོས་རེད་བ། དེ་དམིགས་རྣམ་གཉིས་སུ་དམིགས་ཡུལ་བཟུང་ན། འཇིག་ལྟ་ཁོ་རང་ཡོང་ས་ཡོད་མ་རེད་བ། དེ་འདྲ་ཡིན་ཙང་གཟུགས་དེ་ཁྱད་པར་གྱི་གཞི་བཟུང་ནས་དེ་བདག་ཏུ་ལྟ་བ། དེ་ཉིད་ཚེ་བདག་ལ་ཚུར་བརྟེན་པ་ལྟ་བུ། བདག་ཁོ་ལ་ཕར་བརྟེན་པ་ལྟ་བུ། གཟུགས་དེ་ཕུང་པོ་ལ་ལྡན་པ་ལྟ་ས་བཞི་པོ་དེ། གཟུགས་ཁྱད་པར་གྱི་གཞི་བཟུང་བ་ཡིན་ན་འཇིག་ལྟ་གི་དགོས་པའི་གནས་ཁོ་རང་ཡོད་མ་རེད་བ། ག་རེ་ཟེར་ན། འཇིག་ལྟའི་དམིགས་ཡུལ་ཡིན་ན། རེད་བ། ཆོས་དང་གང་ཟག་གཉིས་ཆོས་མ་ཡིན་གྱི་རེད། ཁོ་ཆོས་དང་གང་ཟག་གཉིས་ཆོས་རེད་བ། བྱས་ཙང་ཁོ་འཇིག་ལྟ་ཆགས་ཀྱི་མ་རེད་བ། གཟུགས་དམིགས་ཡུལ་བཟུང་། ད་བདག་དམིགས་ཡུལ་བཟུང་། བདག་དེ་ཕར་དམིགས་ཡུལ་བཟུང་སྟངས་བཤད། བདག་ཁོ་རང་ཕར་དམིགས། བདག་དེ་ཁྱད་པར་གྱི་གཞི་བཟུང་ནས་ད་བདག་དེ་གཟུགས་ལྟ་བ་གཅིག་རེད་བ། བདག་དེ་གཟུགས་ལ་ཕར་བརྟེན་པ་ལྟ་བ་གཅིག་བདག་དེ། བདག་ལ་གཟུགས་ཚུར་བརྟེན་པ་ལྟ་བུ་གཅིག་བདག་ལ་གཟུགས་བརྟེན་པ་ལྟ་བུ། རེད་བ། དེ་ལྟ་ཚུལ། ལྟ་ཚུལ་བཞི་གི་ལས། ད་ལྟ་ཚུལ་བཞི་གི་ནང་ནས་བདག་དེ་གཟུགས། ཁ་གཏད་གཟུགས་པ་ཡིན་བསམ་ན། འཇིག་ལྟ་ཆགས་ཀྱི་མ་རེད་བ། བདག་གཟུགས་མ་ཡིན་པ། ཉན་ཐོས་སྡེ་པས་ཀྱིས་རྟོགས་ཀྱི་རེད་བ། བདག་གཟུགས་ཁེགས་ཚར་རེད། བདག་རང་བཞིན་གྲུབ་པའི་གཟུགས། ངོ་བོ་གཅིག་ཏུ་གྲུབ་པའི་གཟུགས་ཁེགས་ཚར་རེད་བ། དཔེར་ན་རི་བོ་རབ། ཅོག་ཙེ་འདིའི་སྟེང་དུ་བུམ་པ་མེད་པ་རྟོགས་ཚར་རེད། ཅོག་ཙེ་འདིའི་སྟེང་དུ་བདེན་པར་གྲུབ་པའི་བུམ་པ་ཡོད་རེད་བསམ་ཡོད་རེད་ཟེར། མི་རྟག་པའི་བུམ་པ་ཞིག་ཡོད་རེད་བསམ་ཡོད་རེད། རྟག་པའི་བུམ་པ་ཡོད་རེད་བསམ་ཡོད་རེད། བསམ་མ་རེད་བ། བུམ་པ་ཁོ་རང་མི་འདུག་བསམ་ཚར་འདི་བདེན་པའི་བུམ་པ་ཞིག་ཡོད་རེད། རྟག་པའི་བུམ་པ་ཞིག་ཡོད་རེད། མི་རྟག་པའི་བུམ་པ་ཡོད་རེད། མི་དེ་ཉོ་ཚར་ཡིན། ཁོ་རང་མི་འདུག་བསམ་དེ་དེ་བདེན་པར་གྲུབ་པའི་བུམ་པ་ཞིག་ཡོད་ག་རེ་བསམ། དེ་དེ་དེ་དྲ་བ་མི་འདུག་བསམ་དེ་རེད། སེ་ར་སྨད་ཀྱི་དྲ་བ། སེ་ར་བྱེས་ཀྱི་དྲ་བ། སྐད་བཞི་པའི་དྲ་བ་ཡིན་ན་བསམ་དེ་ངས་དེ་དེ་ཁོ་ཉན་པ་ཡིན་གྱི། ས་ཆ་དེ་དེ་དྲ་བ་ཁོ་རང་མི་འདུག་བསམ་ཚར། ཁྱེད་དྲ་བ་ཁོ་རང་མེད་པ་ཤེས་ཚར། སྐད་བཞི་པའི་དྲ་བ་སེ་ར་སྨད། དེ་ཡིན་ཙང་ཅོག་ཙེ་འདི་གི་དེ་དུ་བུམ་པ་ཁོ་རང་ཁེགས་པ་ཤེས་ཚར་རེད་ལ། ཅོག་ཙེ་འདིའི་དེ་དུ་བདེན་པར་གྲུབ་པའི་བུམ་པ། རྟག་པའི་བུམ་པ། མི་རྟག་པའི་བུམ་པ་ཡོངས་སུ་རྫོགས་པ་ཁེགས་ཚར་རེད་བ། དེ་འདྲ་ཡིན་ཙང་བདག་དེ་གཟུགས་ཁོ་རང་རེད་མི་འདུག་ཟེར་ཁེགས་ཚར་རེད་ལ། བདག་དེ་བདེན་པར་གྲུབ་པའི་གཟུགས། རང་བཞིན་གྲུབ་པའི་གཟུགས། ངོ་བོ་གྲུབ་པའི་གཟུགས་བསམ་ཚུལ་དེ་ཡོད་མ་རེད། ཁེགས་ཚར་རེད་བ། དེ་འདྲ་ཡིན་ཙང་བདག་དེ་ཁྱད་པར་གྱི་གཞི་བཟུང་ན་དེ་བདེན་པར་གྲུབ་པའི་གི་ཁྱད་པར་བྱས་ནས་གཟུགས་བལྟ་ན་འདྲ། རང་བཞིན་གྲུབ་པའི་ཁྱད་པར་བྱས་པའི་གཟུགས་བལྟ་ན་འདྲ། དེ་འདྲ་གི་ཁྱད་པར་དུ་མ་བྱས་ནས་ཁ་ཐུག་ཁོ་རང་གཟུགས་བལྟ་ན་འདྲ། གོ་ཙ་ན་ལྟ་ཚུལ་དང་པོ་དེ་འཇིག་ལྟ་ཅིག་ཆགས་ཀྱི་མ་རེད། འཇིག་ལྟ་མི་འཇིག་ཅིག་དེ་བདེན་འཛིན་ཁོ་རང་ཆགས་ཀྱི་མ་རེད། རེད་བ། བསམ་བློ་གཅིག་བཏང་ན་བདག་དེ་སོ་སོའི་ཕུང་པོ་མ་ཡིན་པ་དེ་སོ་སོའི་ཁ་ནང་དུ་ཤོར་ན་ཧ་གོ་ཡི་བཟོ་ན་ཡོད་རེད། དཔེར་ན་སོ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 ་ལག་པ་མ་ཡིན་པ་ཧ་གོ། སོ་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 གི་མགོ་དང་རྐང་པ་མ་ཡིན་པ་ཧ་གོ། རང་ཉིད་རང་ཉིད་མགོ་དང་རྐང་པ་ཡིན་ན་ན་ཤ་དོགས་པ་ན་ས་དེ་ཅིག་མི་འདུག་བ། བྱས་ཙང་ན་སོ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 ་གི་ཕུང་པོ་མ་ཡིན་པ་དེ། སོ་སོའི་ཕར་ཕྱིན་ཉོན་ཡ་ཧ་གོ་ཡི་བཟོ་ན་ཅིག་ཡོད། དེ་ཡིན་ཙང་བདག་དེ་གཟུགས་མ་ཡིན་པ། རྟོགས་ཡ་དང་གཟུགས་ཁེགས་ཡ་དེ་ལས་སླ་པོ་རེ་ཞིག་ཡིན་མ་གཏོགས་དེ་དཀའ་ལས་ཁག་པོ་ཞིག་ཅི་མ་རེད་བ། དེ་ཡིན་ཙང་ལྟ་ཚུལ་དང་པོ་དེ། འཇིག་ལྟ་ག་ལ་ཡིན། བདག་འཛིན་དང་། བདེན་འཛིན་ཁོ་རང་ཆགས་ཀྱི་ཡོད་མ་རེད། བྱས་ཙང་འཇིག་ལྟ་20་པོ་ཚང་མ་དེ། འཇིག་ལྟ་མཚན་ཉིད་པ་ཡིན་ཟེར་ལབ་པ་ཡིན་ན་ཕུང་པོ་ལྔ་འགག་ཕུང་པོ་ལྔ་གི་ནང་ལ་ལྟ་ཚུལ་དང་པོ་དང་པོ་རེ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 ་དེ་ལྔ་ཆགས་པ་རེད། ད་ལྟ་གཟུགས་ཀྱི་ནང་ལ་ལྟ་ཚུལ་དང་པོ་གཅིག་འགག་ལས། དེ་ནང་བཞིན་ཚོར་བའི་ནང་ལ་ལྟ་ཚུལ་དང་པོ་གཅིག་ཡོད་རེད་བ། དེ་ཚོ་ཕུང་པོ་ལྔ་ལ་དེ་འདྲའི་ལྟ་ཚུལ་དང་པོ་ལྔ་འདུག་བ། ལྟ་ཚུལ་དང་པོ་ལྔ་བོ་དེ་བདེན་འཛིན་ཁོ་རང་ཆགས་ཡོད་མ་རེད། བདེན་འཛིན་ཁོ་རང་ཆགས་མེད་ཡིན་ཙང་དེ་འཇིག་ལྟ་ཡིན་ཟེར་འགྲིག་གི་མི་འདུག་བ། ད་ཕྱི་མ་གསུམ་དེ་བདེན་འཛིན་ཆགས་ཀྱི་ཡོད་ད། བདག་དེ་རང་བཞིན་གྱིས་ཕུང་པོ་ལ་བརྟེན་པ། བདག་ལ་ཕུང་པོ་རང་བཞིན་གྱིས་གྲུབ་པ་ལྡན་པ། བདག་ལ་ཕུང་པོ་རང་བཞིན་གྱིས་གྲུབ་པ་ལྡན་པ་ཟེར་ན། ད་དེ་དཔེར་ན་བུམ་པ་དེ་བདེན་པར་གྲུབ་པའི་ཤེས་པ་འཛིན་གྱི་རིང་ལ་བུམ་པ་བདེན་འཛིན་ཆགས་རེད་བ། བདག་དེ་རང་བཞིན་གྲུབ་པའི་ཤེས་པ་དང་རང་བཞིན་གྲུབ་པའི་མི་རྟག་པ་འཛིན་གྱི་རིང་ལ་བུམ་པ་བདེན་འཛིན་ཆགས་པ་ནང་བཞིན་བདག་དེ་ཕུང་པོ་ལ་རང་བཞིན་གྲུབ་པའི་བརྟེན་པ། བདག་ཁྱད་གཞི་བཟུང་ནས་རེད་ད། བདག་ཁྱད་གཞི་བཟུང་ནས་ཁོ་ཕུང་པོ་ལ་རང་བཞིན་གྲུབ་པའི་བརྟེན་པ། བདག་ཁྱད་གཞི་བཟུང་ནས་ཁོ་རང་ལ་ ཕུང་པོ་ཚེ་བརྟན་པ་རང་བཞིན་རྟག་པ། བདག་ཁྱད་པར་ཅན་བཞི་ཟེར་ན་ཁོ་རང་ལ་ཕུང་པོ་བདེན་པ་རང་བཞིན་རྟག་ཡིན་དུས་ལ་ག་རེ་ཆགས་ཟེར། དེ་འདྲའི་གི་བདེན་ཁོ་བདེན་འཛིན་རེད་དེ། བདེན་འཛིན་ཡིན་ཟེར་ཅི་རེད་ཟེར་ན་བདག་དེ། ཕུང་པོ་དང་ཕན་ཚུན་རྟེན་བརྟེན་པ་དང་བདེན་པ་གསུམ་པོ་དེ་ཐ་སྙད་དུ་ཡོད་རེད་བ། ཐ་སྙད་དུ་ཡོད་ཡ་ཁྱི་དེ་བདེན་པ་གྲུབ་པའི་ཁྱད་པར་ཤེས་ནས་འཛིན་ཡིན་དེ་བདེན་དུ་ཆགས་འགྲོ་གི་རེད་བ། དཔེར་ན་བུམ་པ་སྐྱེ་བ་ཐ་སྙད་ཡོད་རེད་བ། བུམ་པ་མི་རྟག་པ་ཐ་སྙད་དུ་ཡོད་རེད་བ། དེ་ཡིན་ཙང་བུམ་པ་སྐྱེ་བ་བདེན་པ་རྟག་པ། བུམ་པ་མི་རྟག་པ་བདེན་པ་རྟག་ཡིན་དུས་ལ་བུམ་པ་བདེན་འཛིན་ཆགས་སྲིད་གི་རེད་བ། དེ་ནང་བཞིན་བདག་དེ་ཕུང་པོ་ལ་རྟེན་དུ་བརྟེན་པ་བདེན་པ་གསུམ་ཐ་སྙད་དུ་ཡོད་ཡོད་ཙང་ད་བདག་ཁྱད་པར་ཅན་བཞི་བཟོས་ནས་དེ་འདྲའི་ཐ་སྙད་དུ་ཡོད་ཡོད་གསུམ་པོ་དེ་རང་བཞིན་གྲུབ་པའི་རྟེན་དུ་བརྟེན་པ་དང་བདེན་པ་རྟག་ཡིན་དུས་ལ་བདེན་འཛིན་ཆགས་ཟེར། རེད་བ། དེ་ག་རེ་གི་བདེན་འཛིན་རེད་ཟེར་ན། གང་ཟག་བདེན་པར་འཛིན་པའི་བདེན་འཛིན་ཆགས་འགྲོ་གི། དེ་ཕྱི་མ་གསུམ་དེ། གང་ཟག་གི་བདེན་འཛིན་དང་འཇིག་ལྟ་ཡིན་ཟེར་ན་འགྲིག་གི་ཡིན་འགྲིག་པའི་བཟོ་འདྲ་ཞིག་རེད་བ། ཕྱི་མ་གསུམ་པོ་དེ། གང་དེ། ཕྱི་མ་གསུམ་པོ་དེ། སྤྱི་བདེན་འཛིན་ཡིན་པ། བྱེ་བྲག་ག་རེ་ཡིན་པ། གང་ཟག་གི་བདག་འཛིན་ཡིན་པ། དེའི་ནང་ལ་ཅོ་ག་རེ་ཡིན་པ། འཇིག་ལྟ་ཡིན་ཟེར་ན་མི་འགྲིག་པ་རང་ཨེ་ཡོད་ས་ས་རེད། དང་པོ་དེ་འཇིག་ལྟ་ཡིན་ཟེར་ན་རྩ་བ་ཉིད་ནས་འགྲིག་དེ་ཡོང་། དགག་བྱའི་ཁྱད་པར་ཤེས་ན་འཛིན་གི་ཡོད་ན་འདྲ། ཁྱད་པར་མ་ཤེས་ན་འཛིན་ཚུལ་བཟོ་ན་འདྲ། གང་ལྟར་གྱི་དེ་བདེན་འཛིན་ཁོ་རང་ཆགས་གི་མ་རེད། དེ་འདྲ་ཡིན་ཙང་ད་ང་ཚོ་དུ་བོ་སུ་བཞག་ནས་ད་ལྟ་འཇིག་ལྟའི་གི་སྒྲ་བསྟན་བཞག་ཡག་གི་ཉེས་སྤྱོད་དེའི་ནང་ལོགས་ལས་འཇིག་ལྟ་མཚན་ཉིད་པ་ཡིན་ངེས་ག་ཚོད་ཡོད་ཟེར་ན། ད་ལྔ་ཚན་15་ཡོད། རྟགས་ཚུལ་ཕྱི་མ་དཔེར་ན་གཟུགས་ལ་རྟགས་ཚུལ་གསུམ་ག་དེ་ནང་བཞིན་ཚོར་བའི་ཕུང་པོ་ལ་སོགས་ཕུང་པོ་ཕྱི་མ་བཞི་ལ་རྟགས་ཚུལ་ཕྱི་མ་གསུམ་གསུམ་དེ་ལྔ་ཚན་15་དེ་ཨ་ནི་འཇིག་ལྟ་མཚན་ཉིད་པ་ཡིན་ཟེར་ན་འགྲིག་པའི་བཟོ་འདྲ་ཞིག་ད་རྟགས་ཚུལ་དང་པོ་ལྔ་དེ། ཕུང་པོ་རེ་རེ་ལ་རྟགས་ཚུལ་དང་པོ་དང་པོ་རེ་རེ་དེ་རྟགས་ཚུལ་དང་པོ་ལྔ་དེ། དེ་བདེན་འཛིན་ཁོ་རང་ཆགས་ཀྱི་མ་རེད། བདེན་འཛིན་ཁོ་རང་མ་ཆགས་ཡིན་ཙང་ཨ་ནི་འཇིག་ལྟ་ཉེས་སྤྱོད་པོ་དེ་འཇིག་ལྟ་མཚན་ཉིད་པ་ཡིན་ཟེར་ལབ་ན། དེ་ཏག་ཏག་དེ་ཡོད་པའི་བཟོ་འདྲ་ཞིག་མ་རེད། ཡིན་ན་གི་རིགས་ཁ་ཤས་ཀྱི་དེ་ཡིན་ཟེར་ངེས་ཡོད་རེད། ད་ལྟའི་དཔྱད་གཞི་བཟོ་གི་རེད། ངས་རྟགས་ཚུལ་བཟོ་ན། དང་པོ་ལྔ་པོ་དེ་འཇིག་ལྟ་མཚན་ཉིད་པ་མ་རེད། ཕྱི་མ་ལྔ་ཚན་15་དེ་འཇིག་ལྟ་མཚན་ཉིད་པ་ཡིན་ཟེར་ན། ཕལ་ཆེར་གཉིས་ཐོག་གི་ཁྱད་པར་ཤེས་དགོས་ན་ཁག་པོ་འདུག་བཟོ་རེད། རེད་བ། ད་ང་ཚོ་འཇིག་ལྟ་ལ་གཉིས་ཐོག་གི་ཁྱད་པར་སོ་སོ་ཤེས་ན། དང་པོ་ལྔ་པོ་དེ་འཇིག་ལྟ་བཏགས་པ་བ་ཡིན། ཕྱི་མ་15་པོ་དེ་འཇིག་ལྟ་མཚན་ཉིད་པ་ཡིན་ཟེར་གྱི་བཟོ་འདྲ་ཞིག་རེད་བ། སྤྱིར་བཏང་། ཁོ་ཚོ་ཉེས་སྤྱོད་པོ་ཚང་མ་དེ་འཇིག་ལྟ་ཀུན་བརྟགས་ཡིན་ཟེར་ན་འགྲིག་པའི་བཟོ་འདྲ་ཞིག་བླ་མ་རྗེ་བཙུན་པས་གི་ཡང་ཕྱི་རྒྱལ་ལ་ག་རེ་གསུངས་ཡོད་ཟེར་ན། འཇིག་ལྟ་ཀུན་བརྟགས་ལ་འཇིག་ལྟ་ཡིན་མི་དགོས། གང་ཟག་བདག་འཛིན་ཀུན་བརྟགས་ལ་གང་ཟག་བདག་འཛིན་ཡིན་མི་དགོས། ཆོས་ཀྱི་བདག་འཛིན་ཀུན་བརྟགས་ལ་ཆོས་ཀྱི་བདག་འཛིན་ཡིན་མི་དགོས་ཟེར་གསུངས་ཡོད། རྗེ་བཙུན་པས། ཨ་མའི་ཤེས་ལྡན་ནི་ཕྱི་རྒྱལ་དེ་འདྲ་བཟོ་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ཉེས་སྤྱོད་པོ་དེ་འཇིག་ལྟ་ཀུན་བརྟགས་ཡིན་ཟེར། རེད་བ། འཇིག་ལྟ་ཡིན་པ་དང་ཅིའི་ཕྱིར། འཇིག་ལྟ་ཀུན་བརྟགས་ཡིན་པའི་ཕྱིར་ན་མ་ཁྱབ་ཟེར་ན་ཕྱི་རྒྱལ་བཟོ་སྟངས་ཤིག་ཡོད་རེད་བ། འཇིག་ལྟ་ཀུན་བརྟགས་དེ་ལ་འཇིག་ལྟ་མཚན་ཉིད་པ་ཡིན་ངེས་གཅིག་དང་མ་ཡིན་གྱི་རིགས་གཉིས་ཡོད། རེད་བ། འཇིག་ལྟ་ཀུན་བརྟགས་དེ་ལ་འཇིག་ལྟ་མཚན་ཉིད་པ་ཡིན་ངེས་དེ། ད་ང་དང་ང་ཡི་བ་ལ་དམིགས་ནས་ང་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་རྒྱུ་མཚན་གྱི་དབང་གིས་གྲུབ་མཐའི་གི་དབང་གིས་མཐའ་གཅིག་ཏུ་འཐད་དོ་སྙམ་པའི་འཇིག་ལྟ་དེ་འཇིག་ལྟ་ཀུན་བརྟགས་མཚན་ཉིད་ཚང་བ་དེ་ཆགས་ཡོད། ཁོ་འཇིག་ལྟ་ཀུན་བརྟགས་ཡིན་རིང་ལ་འཇིག་ལྟ་ཡིན། རེད་བ། ད་རང་རྒྱུད་པ་མན་ཆད་ཀྱི། ཨ་ནི་ང་དང་ང་ཡི་བ་ལ་དམིགས་ནས་དེ། རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་ཨ་ནི་འཇིག་ལྟ་ཡིན་ཟེར་བསྡད་ཡ་དེ། འཇིག་ལྟ་མཚན་ཉིད་པ་མ་རེད་བ། ཡིན་ན་དེ་འཇིག་ལྟ། ཐལ་འགྱུར་བའི་གྲུབ་མཐའི་རང་ལུགས་ལ་གཞི་བཞག་ན་དེ་འཇིག་ལྟ་མཚན་ཉིད་པ་མིན་པ་ཡ་རང་སྡེ་འོག་མའི་འཇིག་ལྟ་སུ་གྲུབ་མཐའི་སྒྲོ་བཏགས་པ་ཀུན་བརྟགས་པ་ཡིན་ཙང་འཇིག་ལྟ་ཀུན་བརྟགས་རེད་ཟེར། དེ་མི་དེ་འདྲ་ཞིག་ཁས་ལེན་བཟོ་ཆོག་ཁོ་འཇིག་ལྟ་ཀུན་བརྟགས་ཡིན་ཟེར་ཅི་རེད་ཟེར་ན་འཇིག་ལྟ་མཚན་ཉིད་པ་མིན་པ་ལ། རང་སྡེ་འོག་མའི་གི་ལྟ་གྲུབ་ཀྱི་ནང་ལ་འཇིག་ལྟ་སུ་གྲུབ་མཐའི་ཀུན་བརྟགས་པ་སྒྲོ་བཏགས་པ་ཡིན་ཙང་འཇིག་ལྟ་ཀུན་བརྟགས་ཟེར་མིང་དེ་ཐོགས་ཡོད། དེ་འདྲ་ཡིན་ཙང་དེ་དག་ག་རེ་ཡིན་གོ། འཇིག་ལྟ་ཀུན་བརྟགས་ཡིན་ཟེར་ཆོག་ཡོད། རེད་བ། འཇིག་ལྟ་ལ། ཐུན་མོང་མ་ཡིན་པའི་འཇིག་ལྟ་དང་ཐུན་མིན་པའི་འཇིག་ལྟ་ཟེར་གཉིས་བཤད། དཔེར་ན་འགོག་སྙོམས་ལ་ཐུན་མོང་བའི་འགོག་སྙོམས་དང་ཐུན་མིན་པའི་འགོག་སྙོམས་ཟེར་གཉིས་འདུག་འདི་ལྟའི་ཐུན་མོང་མ་ཡིན་པའི་འགོག་སྙོམས་ཐུན་མོང་བའི་འགོག་སྙོམས་ཟེར་འགོག་སྙོམས་ལ་རིགས་གཉིས་བཤད་ཀྱི་འདུག་རེད་བ། འགོག་སྙོམས་ལ་ཐུན་མོང་མ་ཡིན་པའི་འགོག་སྙོམས་དང་ཐུན་མིན་པའི་འགོག་སྙོམས་ཟེར་གཉིས་བཤད་པ་ནང་བཞིན་གང་ཟག་གི་བདག་འཛིན་ལ་ཐུན་མོང་མ་ཡིན་པའི་གང་ཟག་བདག་འཛིན་དང་ཐུན་མིན་པའི་གང་ཟག་བདག་འཛིན་ཟེར་གཉིས་བཤད་རེད་བ། དེ་འཇིག་ལྟ་ལ་ཐུན་མོང་མ་ཡིན་པའི་འཇིག་ལྟ་དང་ཐུན་མོང་བའི་འཇིག་ལྟ་ཟེར་གཉིས་བཤད་རེད་བ། ཐུན་མོང་བའི་འཇིག་ལྟ། ཐུན་མོང་བའི་བདག་འཛིན། ཐུན་མོང་བའི་འགོག་སྙོམས་ཟེར་དེ་དེ་ཀྱི་ འགག་མཉམ་དང་བདག་འཛིན་དང་འཇིག་ལྟ་དེ་ཀྱི་རྟག་པ་བ་རེད། མཚན་ཉིད་ཚང་བ་མ་རེད་བ། དེ་ཡིན་ཙང་། རང་སྡེ་དབུ་མའི་གི་འཇིག་ལྟ་ཟེར་ཀུན་བརྟགས་དེ་ཡ་དེ་ཀྱི་འཇིག་ལྟ་ཀུན་བརྟགས་ཡིན། འཇིག་ལྟ་ཡིན་པ་དང་ཅིའི་ཕྱིར། འཇིག་ལྟ་ཀུན་བརྟགས་ཡིན་པའི་ཕྱིར་ཟེར་ན། ཁྱབ་པ་མ་ཞུགས་ཟེར་ནས་ཕྱི་ཁྱབ་བཟོ་སྟངས་ཤིག་ཡོད་རེད། བླ་མ་རྗེ་བཙུན་པས་ད་ག་རང་བཟོ་ཡོད་རེད། དེའི་ཕྱིར་བཟོ་སྟངས་དེ་ཡང་མི་འགྲིག་པ་དེ་ཙམ་ཡོད་མ་རེད་ད། ཡང་ང་ཚོ་རིགས་པ་གྱི་ཐོག་ནས་རང་སྡེ་དབུ་མའི་གི་ཨ་ནི་འཇིག་ལྟ་ཟེར་གྲུབ་མཐས་ཀུན་བརྟགས་ཡ་དེ། འཇིག་ལྟ་ཀུན་བརྟགས་ཡིན་ན་རང་སྡེ་དབུ་མའི་གི་འཇིག་ལྟ་ལྷན་སྐྱེས་བཤད་དེ་ཡ་དེ་འཇིག་ལྟ་ལྷན་སྐྱེས་ཡིན་པར་ཐལ་ཟེར། འགོག་ཚུལ་རིགས་པ་ལྟར་ན་དེ་རིགས་འགྲེས་འཕངས་ཟེར་དེ་ར། རེད་བ། རང་སྡེ་དབུ་མའི་གི་འཇིག་ལྟ་དེ་འཇིག་ལྟ་ཀུན་བརྟགས་ཡིན་ཟེར་དེ་ལྷན་སྐྱེས་དང་ཀུན་བརྟགས་སྐད་ཆ་བཤད་ཡོད་མ་རེད་ད། དེ་དབུ་མའི་གི་ང་དང་ང་ཡི་བ་ལ་དམིགས་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཇིག་ལྟ་ལྷན་སྐྱེས། འཇིག་ལྟ་ལྷན་སྐྱེས་ཟེར་བཤད་དེ་ཅི་ཡོད་རེད་བ། རང་རྒྱུད་པའི་གི་རང་རྒྱུད་པ་མན་ཆད་ཀྱི་འཇིག་ལྟ་ལྷན་སྐྱེས་ངོས་འཛིན་ཚུལ་དེ། དེ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀྱི་ནང་ལ་ཁོ་ལྷན་སྐྱེས་རེད་བ། རེད། དེ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀྱི་ནང་གི་བློ་ཅི་རེད་གོ། བློ་ལྷན་སྐྱེས་རེད་བ། ཡིན་ན་ཡང་དེ་འཇིག་ལྟ་ཀུན་བརྟགས་རེད་ཟེར་ཡོད། འཇིག་ལྟ་ཀུན་བརྟགས་ཡིན་ཏེ་འཇིག་ལྟ་མཚན་ཉིད་པ་མ་ཡིན་པ་ཞིག་ལ་མཚན་ཉིད་པ་རེད། འཇིག་ལྟ་ཡིན་ཟེར་ན་པ་ཀུན་བརྟགས་དེ་ཡིན་ཙང་ཁོ་འཇིག་ལྟ་ཀུན་བརྟགས་རེད་ཟེར་ལབ་རེད་མ་གཏོགས་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀྱི་ནང་ལ་ཀུན་བརྟགས་དེ་རེད་ཟེར་ལབ་གི་ཡོད་མ་རེད་ད་དེ། འདུག་བ་དེ། དེ་འཁྲུལ་ནས་དེ་ནི་རིགས་འགྲེ་དེ་གཏོང་ཁ་བྱས་རེད་དེ་མགོ་དེ། སྐབས་དེ་དུས་ཀྱི་གནས་སྟངས་དེ་མགོ་ཕྱེ་ནས་མ་ཆོད་པའི་རིགས་འགྲེ་འཕངས་ཟེར་ཏེ་འཕངས་སྟངས་དེ་ནས་འཕངས་ཡོད། རེད་བ། གཞན་ཞིག་ལ་བསམ་བློ་གཏོང་ན། དེ་ལྟ་སྟེ། འཇིག་ལྟ་ཀུན་བརྟགས་མིན་ཟེར་ན། སྤྱིར་བཏང་རིགས་པའི་ནང་ལ་སྐད་ཆ་བཤད་ན། རེད་བ། རང་སྡེ་དབུ་མའི་གི་ལྟ་གྲུབ་ཀྱི་ནང་ནས་འཇིག་ལྟ་ཟེར་སྒྲོ་བཏགས་བསྡད་ཡ་དེ་འཇིག་ལྟ་ཀུན་བརྟགས་རེད་པས་ཟེར་ན། མིན་ཟེར་ན་ཡོད་པ་ནང་བཞིན་རེད། ད་ང་རང་སྒེར་གྱི་ལྟ་ཚུལ་ཡིན་ད། སྤྱིར་བཏང་རྗེ་བཙུན་པའི་ཡིག་ཆ་འཛིན་ཚང་བཟོ་ན། ཁོ་ཚོ་འཇིག་ལྟ་ཀུན་བརྟགས་ཡིན་འཇིག་ལྟ་མ་ཡིན་ཟེར་ནས་ཞིབ་ཆ་བཟོ་ལུགས་བཟོ་སྟངས་གཞན་རེད་དེ་ད་གིན་བཤད་བསྡད་ཡ་དེ་རེད། ཡིན་ན་ད་སོ་སོ་གི་ཤུགས་ཡོངས་སུ་རྫོགས་པ་དང་ཨ་ནི། ཤེས་ཡོན་གྱི་ཆ་ནས་སྤྱིར་བཏང་རིགས་པའི་གི་འགྲོས་ཀྱིས་བལྟས་ན། དེ་དག་འཇིག་ལྟ་རེད་པས། འཇིག་ལྟ་ཀུན་བརྟགས་རེད་པས་མ་རེད་པས་ཟེར་ལབ་ན། ད་ང་རང་སྒེར་གྱི་ལྟ་ཚུལ་བཟོ་ན་ཁོ་ཚོ་འཇིག་ལྟ་ཀུན་བརྟགས་མ་ཡིན་ཟེར་ན་ཡོད་པའི་བཟོ་ན་ཡིན། འཇིག་ལྟ་ཀུན་བརྟགས་ཟེར་ན་རྒྱུ་མཚན་གྱི་དབང་གིས། ཨ་ནི་རེད་བ། ང་དང་ང་ཡི་བ་ལ་དམིགས་ནས་ང་རང་གི་མཚན་ཉིད་གྲུབ་པ་དེ་རྒྱུ་མཚན་གྱི་དབང་གིས་གྲུབ་མཐའ་གྱི་དབང་གིས་ཨ་ནི་མཐའ་གཅིག་འཛིན་དེ་ད་འཇིག་ལྟ་ཀུན་བརྟགས་མཚན་ཉིད་ཚང་བ་ཞིག་རེད་བ། དེ་རྒྱུ་མཚན་དང་གྲུབ་མཐའ་ལ་མ་ལྟོས་པ་ཐོག་མ་མེད་པའི་བག་ཆགས་ཀྱི་དབང་གིས་ངང་གིས་གི་ཨ་ནི་རང་གི་མཚན་ཉིད་གྲུབ་པ་ལྟ་བ་དེ་འཇིག་ལྟ་ལྷན་སྐྱེས་ཟེར་དེ་ཆོག་ཟེར་རེད་བ། རེད་བ། བྱས་ཙང་འཇིག་ལྟ་ཀུན་བརྟགས་དང་ལྷན་སྐྱེས་གང་ཡིན་ཀྱང་འཇིག་ལྟ་ཡིན་དགོས་རེད། དཔེར་ན། གང་ཟག་རྟག་འཛིན་ཀུན་བརྟགས་དང་ལྷན་སྐྱེས་གང་ཡིན་ཀྱང་གང་ཟག་རྟག་འཛིན་ཆགས་དགོས་རེད། རེད་བ། དེ་ནས་ཡིན་ཙང་ཆོས་དེ་དང་དེ། གཞི་དེ་དང་དེ། འཛིན་པའི་འཛིན་པ་ཀུན་བརྟགས་དང་ལྷན་སྐྱེས་ག་རེ་ཅིག་ཡིན་ན་ཡང་། དེ་འཛིན་གཅིག་ཀར་འཛིན་པ་ཡིན་དགོས་རེད། གཞི་དེ་རྒྱུ་མཚན་གྱི་དབང་གིས་མཐའ་གཅིག་ཏུ་མཐར་འཛིན་དེ་ལ་གཞི་དེ་འཛིན་པའི་འཛིན་པ་ཀུན་བརྟགས། གཞི་དེ་རྒྱུ་མཚན་ལ་མ་ལྟོས་པ། བག་ཆགས་ཀྱི་དབང་གིས་ངང་གིས་འཛིན་པ་དེ་ལ་གཞི་དེ་འཛིན་པ་ལྷན་སྐྱེས་ཟེར་ནས། གཞི་དེ་འཛིན་པའི་ཀུན་བརྟགས་དང་ལྷན་སྐྱེས་གང་ཡིན་ཀྱང་གཞི་དེ་འཛིན་པ་ཞིག་དགོས་ཀྱི་རེད། རེད་བ། ད་ག་ནང་བཞིན་གང་ཟག་རྟག་པ་འཛིན་པའི་འཛིན་པ་ཀུན་བརྟགས་དང་ལྷན་སྐྱེས་གང་ཡིན་ཀྱང་གང་ཟག་རྟག་འཛིན་ཡིན་དགོས་ཀྱི་རེད། བྱས་ཙང་ཕུང་སོགས་བདེན་པ་འཛིན་པའི་བདེན་འཛིན་ཀུན་བརྟགས་ལྷན་སྐྱེས་གང་ཡིན་ཀྱང་ཕུང་སོགས་བདེན་འཛིན་ཡིན་དགོས་ཀྱི་རེད། རེད་བ། དེ་ཡིན་ཙང་ཆོས་ཀྱི་བདག་འཛིན་ལྷན་སྐྱེས་དང་ཀུན་བརྟགས་གང་ཡིན་ཀྱང་ཆོས་ཀྱི་བདག་འཛིན་ཡིན་དགོས་རེད། གང་ཟག་བདག་འཛིན་ཀུན་བརྟགས་ལྷན་སྐྱེས་གང་ཡིན་ཀྱང་གང་ཟག་བདག་འཛིན་ཡིན་དགོས་ཀྱི་རེད། འཇིག་ལྟ་ཀུན་བརྟགས་ལྷན་སྐྱེས་གང་ཡིན་ཀྱང་འཇིག་ལྟ་ཀུན་བརྟགས་ཡིན་དགོས་ཟེར་ཏེ་ཕྱི་ཡི་རིགས་པའི་འགྲོས་དང་མཐུན་པ་རེད། རེད་བ། ཞིབ་ཆ་དེ་ཙམ་ན་དེ་ནི་བསྟན་པ་ན་ཡོད་རེད་བ། དེ་ཁོ་རིགས་པ་ཤེས་ལུགས་དང་མཐུན་རེད་བ། རེད་བ། ད་ད་ལྟ་གྲུབ་མཐའ་དབུ་མའི་གི་རང་རང་གི་འཇིག་ལྟ་དང་བདག་འཛིན་ཟེར་གྲུབ་མཐས་ཀུན་བརྟགས་བསྡད་ཡ་དེ། ཨ་ནི་འདི་ལ་ཨ་ནི་བདག་འཛིན་དང་འཇིག་ལྟ་མཚན་ཉིད་པ་མ་རེད། གྲུབ་མཐའ་སོ་སོའི་གི་བདག་འཛིན་ཞིག་ཀུན་བརྟགས་པ་ཡིན་ཙང་ཨ་ནི་ག་རེ། བདག་འཛིན་ཀུན་བརྟགས་རེད། འཇིག་ལྟ་ཟེར་ཀུན་བརྟགས་པ་ཡིན་ཙང་འཇིག་ལྟ་ཀུན་བརྟགས་རེད་ཟེར་ལབ་ཀྱི་རེད་བ། དེ་འདྲའི་ཟེར་ན་དེ་ལ་མང་པོ་ལབ་ཀྱི་རེད་བ། དེ་ལ་དེ་རིགས་པ་མང་པོ་ཞིག་བཏང་སྟེ་དེ་ལ་ཕྱི་རོལ་པའི་ལྟ་གྲུབ་ནང་ཕར་འགྲོ་གི་རེད། དེ་ལ་ཡང་ཅིག་གྲུབ་མཐའ་འདྲ་མི་འདྲའི་ནང་ལ་སྐད་ཆ་རྣམ་གཞག་སླེབས་ཤིང་ནི་གང་ཟག་ཞིག་ལ་འཛིན་སྟངས་སོགས་ཁ་བ་ན་ཞིག་སླེབས་ས་གི་བསམ་ས་ཡོད་རེད་བ། སྤྱིར་བཏང་དེ་ལ་གོ་རྒྱུ་མེད་པ་དུ་མ་རེད་དེ། ཡིན་ན་ཡང་དེ་རིགས་པའི་འཛིན་སྟངས་སོགས་ཀྱི་ནང་དེ་ཚོ་ཁ་བ་ན་ཞིག་ཡོད་རེད། ཨོ་ཡ། ད་ད་ལྟ་བཤད་དེ་ཡག་གི་འཇིག་ལྟའི་དགྲ་བསྟན་དེ་དེ་གི་ཉན་ཤེས་པོ་དེ། འཛིན་པ་ཀུན་བརྟགས་ལྷན་སྐྱེས་ག་རེ་ཟེར་ན་འཛིན་པ་ཀུན་བརྟགས་རྐྱང་རྐྱང་རེད། ད་ལྟ་ཉི་ཤུ་རྩི་སོང་བ། ད་ལྟ་ཉི་ཤུ་རྩི་དེ་ཡོད་གི་འཛིན་ཚུལ་དེ། འཛིན་པ་དེ། འཛིན་པ་ཀུན་བརྟགས་དང་ལྷན་སྐྱེས་ག་རེ་རེད་ཟེར་ན་ཀུན་བརྟགས་ཤ་སྟག་རེད། ག་རེ་ཟེར་ན་དེ་འཛིན་ཚུལ་20་པོ་དེ་རྒྱུ་མཚན་གྱི་དབང་གིས་རེད་བ། གྲུབ་མཐས་ཀྱིས་སྒྲོ་བཏགས་པ་དང་རྒྱུ་མཚན་གྱི་དབང་གིས་འཛིན་ཚུལ་ཤ་སྟག་རེད་མ་གཏོགས་དེ་བློ་ལྷན་སྐྱེས་ལ་ངང་གིས་འཛིན་ཚུལ་གྱི་ཆགས་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་20་པོ་དེ་ཅི་རེད། ཀུན་བརྟགས་རེད། བྱས་ཙང་ན་ད་འཇིག་ལྟ་20་པོ་དེ་ཐེག་པ་ཆེ་ཆུང་གི་མདོ་སྡེ་ཡོངས་སུ་རྫོགས་པའི་ནང་ལོགས་ལ་རྒྱུ་གཞན་གྱིས་སྤངས་པ་ཟེར་ཡིན། རེད་བ། འཇིག་ཚོགས་ལ། ཀི་ཅི་རེད་བ་དེ། འཇིག་ཚོགས་ལ་ལྟ་བའི་རི་བོ་རྩེ་མོ་20་མཐོ་བ། ཡེ་ཤེས་རྡོ་རྗེས་ཀུན་ལས་བརྩམས་པའི་རྒྱུན་དུ་ཞུགས་པའི་འབྲས་བུ་མངོན་སུམ་དུ་བྱས་ཏེ་ཟེར་ཏེ། ཐེག་པ་ཆེ་ཆུང་གི་མདོ་སྡེ་ཚང་མའི་ནང་དེ་ཡང་ཡང་གསུངས་པ་རེད། འཇིག་ཚོགས་ལ་ལྟ་བའི་རི་བོ་20་རྩེ་མོ་མཐོ་བ། ཡེ་ཤེས་རྡོ་རྗེས་ཀུན་ལས་བརྩམས་ཏེ། རྒྱུན་དུ་ཞུགས་པའི་འབྲས་བུ་མངོན་སུམ་བྱེད་དོ་ཟེར་ལ། རེད་བ། ཡེ་ཤེས་རྡོ་རྗེས་ཀུན་ལས་བརྩམས་ཏེ། ཨ་ནི་རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱེད་དོ་ཟེར། རྒྱུ་གཞན་འབྲས་བུ་མངོན་དུ་བྱེད་དགོས་ཟེར་ལ། དེ་འདྲ་ཡིན་ཙང་། མཐོང་སྤང་མ་ལུས་པ་སྤོང་ཡིན་དེ་ལ་རྒྱུ་གཞན་འབྲས་བུ་མངོན་དུ་བྱེད་དགོས། དེ་ཡིན་ཙང་20་པོ་དེ་ག་རེ་ཆགས་རེད་ད། མཐོང་སྤང་། ཀུན་བརྟགས་རེད། རེད་བ། ཀུན་བརྟགས་རེད་ཟེར་ནས་ད། གོ་སྟངས་གཅིག་འདུག་བ། དེ་བཤད་སྟངས་དེ་ལ་འཇིག་ལྟ་20་པོ་དེ། འཛིན་ཚུལ་ཀུན་བརྟགས་རྐྱང་རྐྱང་ཡིན་ཟེར་བའི་བཤད་སྟངས་གཅིག་དང་ཡང་ཁོ་ནང་ལ། ཁ་ཤས་ལྷན་སྐྱེས་ཀྱི་འཛིན་ཚུལ་ཡོད་ཟེར་དེ་ཡ། ཞིབ་ཚགས་པོ་གསུངས་མི་འདུག་ཡང་རིགས་གཉིས་ཤེས་དགོས་པའི་བཟོ་འདྲ་བྱས། ངས་ད་གིན་བཤད་དེ། འཇིག་ཚོགས་ལ་ལྟ་བའི་རི་བོ་20་རྩེ་མོ་མཐོ་བ། རེད་བ། ཡེ་ཤེས་རྡོ་རྗེས་ཀུན་ལས་བརྩམས་ཏེ་རྒྱུན་དུ་ཞུགས་པའི་འབྲས་བུ་མངོན་སུམ་དུ་བྱས་གསུངས་འདུག་ག་ཟེར། དེ་འདྲའི་གི་བསམ་མནོ་ཞིག་བཏང་ནས་ཁ་ཏོན་ཚིག་ཁོ་རང་ངོ་གདོང་ཁ་ཏོན་ཚིག་ཟིག་ལྟ་བ་ཡིན་ན། ཨ་ནི། འཇིག་ལྟ་20་པོ་དེ་སྤོང་ཡིན་དུས་ལ་རྒྱུ་གཞན་གྱི་འབྲས་བུ་མངོན་དུ་བྱེད་འགྲོ་གི་རེད་གསུངས་པ་རེད་བ། འཇིག་ལྟ་20་པོ་དེ་སྤོང་ཡིན་དུས་ལ་རྒྱུ་གཞན་གྱི་འབྲས་བུ་མངོན་དུ་བྱེད་འགྲོ་གི་རེད་ཟེར་རེད། འཇིག་ལྟ་20་པོ་དེ་མཐོང་སྤང་བཤད་ཡོང་གི་རེད་བ། དེ་ཡིན་ཙང་ཁོང་20་པོ་དེ་འཛིན་པ་ཀུན་བརྟགས་རེད་ཟེར་ནས་གོ་བ་རྒྱག་སྟངས་གཅིག་ཡོད་རེད། གོ་བ་རྒྱག་སྟངས་གཅིག་ལ། འཇིག་ལྟ་20་པོ་དེ་རི་ཡི་རྩེ་མོ་ཟེར་ལ་རེད་བ། འཇིག་ཚོགས་ལ་ལྟ་བའི་རི་བོ་རྩེ་མོ་མཐོ་བ་ཟེར་ཡིན་དུས་ལ། རྩ་བ་དང་རི་ཡི་ཁོ་རང་གཞི་རྟེན་ལྟ་བུ་དེ། ལྷན་སྐྱེས་ཀྱི་འཇིག་ལྟ་བཞག་ནས། གོ་གི་འདུག་བ། རི་ཁོ་རང་རྩ་བ་དང་རི་ཁོ་རང་རྨང་གཞི་བྱས་རེད་བ། དེ་ལྷན་སྐྱེས་ཀྱི་འཇིག་ལྟ་བཞག་ནས། དེ་འདྲའི་རི་ཡི་གི་རྩ་བ་དང་རི་ཡི་གི་རྨང་གཞི་དེ་ལ་བརྟེན་ནས་དེའི་རི་ཡི་རྩེ་མོ་ཞིག་སླེབས་ཀྱི་རེད་བ། དེ་འདྲའི་གི་རི་ཡི་རྩེ་མོ་ལྟ་བུའི་གི་ཨ་ནི། འཇིག་ཚོགས་ལ་ལྟ་བ་20་དེ་ཀུན་བརྟགས། འཇིག་ཚོགས་ལ་ལྟ་བ། འཇིག་ཚོགས་ལ་ལྟ་བའི། འཇིག་ཚོགས་ལ་ལྟ་བ་20་རི་ཡི་རྩེ་མོ་ཟེར་རེད། རི་ཡི་རྩེ་མོ་དེ་ཕྱིན་ཚུལ་བའི་འཇིག་ལྟ་20་པོ་དེ། དེ་ནི་ཅི་རེད། ཀུན་བརྟགས་རེད། རི་ཡི་རྩ་བ་དང་རི་ཡི་གི་གཞི་མ་ལྟ་བུའི་གི་འཇིག་ལྟ་དེ། 20་གི་ནང་ནས་འཇིག་ལྟ་ལྟ་བུ་དེ་ཅི་རེད། ལྷན་སྐྱེས་ཀྱི་འཇིག་ལྟ་རེད་ཟེར་ནས། ཨ་ནི་འཇིག་ལྟ་20་པོ་དེ་ནང་ལ་ལྷན་སྐྱེས་ཀྱི་འཇིག་ལྟ་དང་ཀུན་བརྟགས་ཀྱི་འཇིག་ལྟ་ཟེར་ནས་གཉིས་ཕྱེ་ཆོག་པའི་བཟོ་འདྲ་ཞིག་ཡོད། དེའི་སྐབས་སུ་རི་ཡི་རྩ་བ་དང་དེ་རྩེ་མོ་གཉིས་ཡོད་རེད་བ། རི་ཡི་རྩ་བ་དེ་ལྷན་སྐྱེས་ཀྱི་འཇིག་ལྟ། རི་ཡི་རྩེ་མོ་ལྟ་བུ་དེ་ག་རེ། ཀུན་བརྟགས་ཀྱི་འཇིག་ལྟ། རྩེ་མོ་དེ་རྩ་བ་ལ་བརྟེན་རེད་བ། ཀུན་བརྟགས་དེ་ལྷན་སྐྱེས་ལ་བརྟེན་ཡོད་རེད་བ། རྩེ་མོ་དང་རི་ཡི་རྩ་བ་གཉིས་པོ་དེ་ད། གཉིས་དེ། འཇིག་ལྟ་ཀུན་བརྟགས་དང་ལྷན་སྐྱེས་ལ་དཔེ་དེ་བཞག་སྟངས་དེ། རྩེ་མོ་དེ་འབྲས་བུ་རེད། རྩ་བ་དེ་རྒྱུ་རེད་བ། རི་ཡི་རྩ་བ་དེ་རྒྱུ་བཞག་ནས་དེ་ལ་བརྟེན་ནས་རི་ཡི་རྩེ་མོ་དེ་སླེབས་རེད་བ། དེ་ནང་བཞིན་འཇིག་ལྟ་ལྷན་སྐྱེས་དེ་གཞི་རྟེན་དུ་རྩ་བ་བྱས་ནས་དེ་ལ་བརྟེན་ནས་འཇིག་ལྟ་ཀུན་བརྟགས་20་དེ་སླེབས་རེད་བ། དེ་འདྲ་ཡིན་ཙང་རི་ཡི་རྩེ་མོ་ལྟ་བུའི་གི་འཇིག་ལྟ་20་པོ་དེ་ཀུན་བརྟགས་ཡིན་པ་དང་དེ་སྤངས་པའི་རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱེད་ཀྱི་ཡོད་རེད། རྩ་བ་ལྟ་བུའི་གི་འཇིག་ལྟ་20་དེ། ལྷན་སྐྱེས་དང་དེ། རྒྱུན་དུ་ཞུགས་པའི་འབྲས་བུ། ཡེ་ཤེས་རྡོ་རྗེ་སྐུ་དེ་བཅོམ་ནས་རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱེད་སྤོང་ཐུབ་མ་རེད་ཟེར་ནས་ཞིབ་ཆ་བཟང་སྟངས་ཡོང་གི་འདུག་བ། གང་ཟག་ཕུང་པོ་ལ་རྟེན་དང་བརྟེན་པ་དང་ལྡན་པ་གསུམ་པོ་དེ་འཇིག་རྟེན་གྱི་ཐ་སྙད་ལ་ཡོད་རེད། ཡོད་རེད་བ། ཅེས། གང་ཟག་དེ་ཀོ་ལ་ལ་སོགས་པའི་ཕུང་པོ་དང་ལྡན་པ་དེ་འཇིག་རྟེན་གྱི་བློ་ལྷན་སྐྱེས་ལ་ཐ་སྙད་འགལ། གང་ཟག་དེ་ཀོ་ལ་ལ་སོགས་པའི་རང་གི་ཕུང་པོ་ལ་ལྡན་པ་དེ་འཇིག་རྟེན་གྱི་ཐ་སྙད་ལ་ཡོད་པ་ཡིན་ཙང་། ཨ་ནི་གང་ཟག་དེ་རང་གི་ཀོ་ལ་ལ་སོགས་པའི་ཕུང་པོ་ལ་ལྡན་པ་དེ་འཇིག་རྟེན་ཐ་སྙད་ལ་ཡོད་ཡིན་ཙང་དེ་ལྡན་པ་དེ་འཇིག་རྟེན་གྱི་བློ་ལྷན་སྐྱེས་ལ་ཤར་ཡིན་དེ་ལ་ངོ་བོའི་ངོས་ནས་ལྡན་པ་རང་བཞིན་ངོས་ནས་ལྡན་པ་ཞིག་སྣང་ཡོང་གི་རེད། སྣང་ཚུལ་ནང་བཞིན་དེ་ངོ་བོའི་ངོས་ནས་བདེན་པ་རང་བཞིན་ངོས་ནས་བདེན་པ་ཞིག་ཞེན་ཡོང་གི་རེད་བ། ཞེན་ཡོང་དུས་ལ་དེ་ནི་བདེན་པ་རང་བཞིན་བཏགས་སོང་། དེ་འཇིག་རྟེན་གྱི་བློ་ལས་གཞན་ལ་འདུག་བ།